ཁམས་བཟང་། ངའི་མིང་ལ་བཀྲ་ཤིས་ཆོས་སྐྱིད་དང་། ཨ་ནི་ང་རང་བདེ་སྐྱིད་གླིང་བོད་ཁྱིམ་གྱི་སློབ་དགེ་ཞིག་ཡིན། ད་ད་རིང་ངེད་ཀྱིས་སློབ་ཕྲུག་ཚོ་ལ་སྒྲུང་ཐུང་ཐུང་ཅིག་བཤད་ཡིན། སྒྲུང་དེའི་མིང་ལ་ཨུ་དུམ་ཝ་རའི་མེ་ཏོག་དང་རྒྱལ་པོ་ཧམ་ཆེན། སྔོན་མ་སྔོན་མ་ཡུལ་ལྗོངས་མཛེས་པོ་ཞིག་ནང་དུ་རྒྱལ་པོ་ཧམ་ཆེན་ཞིག་དང་ཨ་ནི་རྒྱལ་པོའི་གི་སྲས། དེ་ཡང་ཡུལ་དེའི་ནང་ལ་རྨོ་ལགས་ཤིག་དང་རྨོ་ལགས་ཀྱི་བུ་ཅིག་ཡོད། ཉིན་གཅིག་ཨ་ནི་རྒྱལ་པོའི་གི་སྲས་དེ་རིའི་མགོ་ལ་འཆམ་འཆམ་ཕྱིན་པའི་སྐབས་སུ། རྨོ་ལགས་ཀྱི་བུ་དང་ཐུག་ནས་ཁོ་རང་ཚོ་གཉིས་རྩེད་མོ་རྩེ་བར། རྩེད་མོ་རྩེ་བའི་སྐབས་སུ་གློ་བུར་དུ་ཁོ་ཚོ་གཉིས་ཀྱིས་ཝ་མོ་ཞིག་གི་ཁ་ལ་ཨུ་དུམ་ཝ་རའི་མེ་ཏོག་ཞིག་འཁྱེར་ཡོད་པ་མཐོང་ནས་ལམ་སེང་རྩེད་མོ་དེ་མཚམས་བཞག་ནས། ཝ་མོ་དེ་གི་རྗེས་ལ་རྗེས་འདེད་བྱས་ནས་རྒྱུག་ཕྱིན་པར། གང་འཚམ་ཅིག་གི་རྗེས་ལ་རྒྱལ་པོའི་གི་སྲས་དེ་ཐང་ཆད་ནས་ངལ་གསོ་བརྒྱབ་པའི་སྐབས་སུ་ཨུ་དུམ་ཝ་རའི་མེ་ཏོག་དེ་རྨོ་ལགས་ཀྱི་བུ་ལ་རག་ནས། ཁོ་རང་ཚོ་གཉིས་ནང་ལ་ལོག་ཕྱིན་པར། ནང་ལ་སླེབས་མ་ཐག་རྒྱལ་པོའི་སྲས་ཀྱིས་རྒྱལ་པོ་ལ། པཱ་ལགས། ད་ད་རིང་རྨོ་ལགས་ཀྱི་བུ་ལ་ཨུ་དུམ་ཝ་རའི་མེ་ཏོག་ཅིག་རག་སོང་ཞེས་ལབ་ནས། ཨ་ནི་རྒྱལ་པོའི་གི་འོ་ཙི། འདི་འདྲས་ཡིན་ན་འགྲིག་གི་མི་འདུག་ལམ་སེང་ཁོ་སྐད་བཏང་དགོས་ཀྱི་ཡོད་ཞེས་ལབ་ནས། ཨ་ནི་ལམ་སེང་རྨོ་ལགས་ཀྱི་བུ་དེ་སླེབས་ནས་རྒྱལ་པོའི་གི་ཁྱེད་རང་གིས་ང་ལ་ཨུ་དུམ་ཝ་རའི་མེ་ཏོག་བརྒྱ་འཚོལ་དགོས་ཀྱི་ཡོད། གལ་སྲིད་འདི་མ་འཚོལ་བ་ཡིན་ན། ཨ་ནི་ཁྱེད་རང་ངའི་ཉེས་པ་སྲོག་ཐོག་བཏང་གི་ཡིན་ཅེས་ལབ་ནས། ལམ་སེང་བུ་དེ་ཞེ་ཐག་ཆོད་ནས། ལགས་སོ་ལགས་སོ། ཡིན་དང་ཡིན། ལམ་སེང་ཁས་ལེན། ཁས་ལེན་པ་དང་ཨ་ནི་ཁོ་རང་ཡུལ་གཅིག་གི་ནང་ལ་ཨུ་དུམ་ཝ་རའི་མེ་ཏོག་འཚོལ་ག་ཕྱིན་པའི་སྐབས་སུ་གང་འཚམ་ཅིག་གི་རྗེས་ལ་ཁོ་རང་མཚོ་ཆེན་པོ་གཅིག་གི་འགྲམ་ལ་ངལ་གསོ་བརྒྱབ་ནས་བསྡད་པར། ཨ་ནི་དེའི་འགྲམ་ལ་བུ་མོ་མཛེས་མ་ཞིག་ཡིད་དུ་འོང་བ་ཞིག་ཁོའི་འགྲམ་ལ་སླེབས་ནས། ཨ་ནི་བུ་མོ་དེས་ཁོ་ལ། ཁྱེད་རང་ག་བ་ནས་སླེབས་ཡིན། ཁྱེད་རང་ག་རེ་བྱ་བར་སླེབས་ཡིན་ལབ་ནས་བཀའ་འདྲི་ཞུས་པའི་སྐབས་སུ། ཨ་ནི་ཁོས་ཀྱི་གནས་ཚུལ་ཆ་ཚང་བཤད་ནས། ཨ་ནི་བུ་མོ་དེས་འོ་ཙི། ཨུ་དུམ་ཝ་རའི་མེ་ཏོག་དཔེ་ལས་སླ་པོ་རག་གི་རེད། ཨུ་དུམ་ཝ་རའི་མེ་ཏོག་དེ་ཁྱེད་རང་གིས་སྨོན་ལམ་ཅིག་འདེབས་པ་ཡིན་ན། ཨ་ནི་སྨོན་ལམ་དེ་ལམ་སང་འགྲུབ་ཀྱི་རེད། ཡིན་པ་ཡིན་ནའི་ང་རང་གཉིས་དུས་འདི་ཚོ་ལ་དཔེ་གཟབ་གཟབ་བྱེད་དགོས་ཀྱི་རེད། བུ་མོ་དེ་གིས་ལམ་སེང་ཁས་ལེན་པ་དང་། ཨ་ནི་ཁོ་རང་ཚོ་གཉིས་ཕྱིན་པར་ཨུ་དུམ་ཝ་རའི་མེ་ཏོག་འཚོལ་ག་ད་ཁོ་རང་ཚོ་གཉིས་ཡུལ་ལྗོངས་ག་འདྲ་ཅིག་ན་སླེབས་ལབ་ན། ཡུལ་ལྗོངས་དཔེ་སྐྱིད་པོ། ཨ་ནི་རྩྭ་དང་ཆུ། སྤང་། ཨ་ནི་མཐའ་གང་ཚང་རི་གིས་བསྐོར་རྒྱུ་འདི་འདྲའི་ཡུལ་ལྗོངས་ཅིག་གི་ནང་སླེབས་ནས། ཨ་ནི་ཁོ་རང་ལ་ཨུ་དུམ་ཝ་རའི་མེ་ཏོག་ག་ཚོད་དགོས་ཚོད་དེ་ཨ་ནི་ཁོ་རང་ཆ་ཚང་བཀོག་ནས། ཉིན་གཅིག་གི་རྗེས་ལ་ཡང་བསྐྱར་སླེབས་པའི་སྐབས་སུ་ཁོ་ཚོ་གཉིས་ལ་ག་རེ་ཐུག་ལབ་པ་ན། དུས་དཔེ་མང་པོ་ཐུག་ནས་ཁོ་རང་ཚོ་གཉིས་བསད་གྲབས་བྱེད་པར། བསད་གྲབས་བྱེད་པའི་སྐབས་སུ་ཨ་ནི་བུ་མོ་དེ་ཞེ་ཐག་ཆོད་ནས། དངངས་སྐྲག་སྐྱེས་ནས་བུ་དེ་ལ་ལམ་སེང་ཁྱེད་རང་ཨུ་དུམ་ཝ་རའི་མེ་ཏོག་ཞིག་ལ་སྨོན་ལམ་རྒྱབ་ལབ་ནས། ཨ་ནི་བུ་དེ་གིས་སྨོན་ལམ་ག་རེ་རྒྱབ་ལབ་ན། འོ། ད་ཁོ་ཚོ་གི་མདུན་ལ་ཆུ་ཆེན་པོ་ཅིག་ཆགས་ནས་ཁོ་ཚོ་སླེབས་མ་ཐུབ་ཡ་ཞིག་འདི་འདྲ་ཞིག་སྨོན་ལམ་བརྒྱབ་ནས་ཆུ་ཧང་སང་ཡ་ཆེན་པོ་ཆགས་ནས་དུས་ཆ་ཚང་སླེབས་ཐུབ་ཡོད་མ་རེད། ཨ་ནི་ཁོ་ཚོ་གཉིས་རྒྱལ་པོའི་གི་ཕོ་བྲང་ལ་འབྱོར་ནས། ཨ་ནི་རྒྱལ་པོ་ལ་ཁྱེད་རང་གིས་ག་རེ་བཀའ་བཏང་བ་བཞིན་ངེད་ཀྱིས་ཆ་ཚང་བསྒྲུབས་ཡོད་ཅེས་ལབ་ནས་ཨུ་དུམ་ཝ་རའི་མེ་ཏོག་ཆ་ཚང་ཕུལ་ནས། ཨ་ནི་རྒྱལ་པོ་དེ་གིས་ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་སང་ཉིན་ཕོ་བྲང་དུ་ཕེབས་དགོས་ཀྱི་ཡོད། ཨ་ནི་ཁྱེད་རང་ངས་བྱ་དགའ་ཆེན་པོ་ཞིག་སྤྲད་དགོས་ཅེས་ལབ་ནས་ཁོ་ཕྱིན་པ་དང་རྒྱལ་པོའི་གིས་ཨུ་དུམ་ཝ་རའི་མེ་ཏོག་ལ་སྨོན་ལམ་ག་རེ་བཏབ་པར་ལབ་ན། ངེད་ཀྱི་ཕོ་བྲང་ནང་ལ་གསེར་ཧང་སང་ཡ་མང་པོ་ཆགས་པ་ཤོག་ལབ་སྨོན་ལམ་བརྒྱབ་ནས། གསེར་ཧང་སང་ཡ་མང་པོ་ཆགས་ནས། རྒྱལ་པོ་དེ་འགྲོ་ས་སྡོད་ས་མེད་པ་ཆགས། ཡང་ཁོས་ཀྱིས་འོ་ཙི། ད་འདི་འདྲས་ཡིན་ན་འགྲིག་གི་མི་འདུག་ཡང་ཁོས་སྨོན་ལམ་ག་རེ་བརྒྱབ་ལབ་ན། རྒྱལ་པོའི་གི་ཕོ་བྲང་འདི་ཐོག་བརྩེགས་དགུ་ཅན་ཅིག་ཆགས་དགོས་ཀྱི་འདུག་ཡིན་པ་ཡིན་ནའི་ཨ་ནི་གསེར་འདི་ཚོ་མེད་པ་ཆགས་པ་ཤོག་ལབ་ནས་སྨོན་ལམ་བཏབ་ནས། ད་གསེར་འདི་ཚོ་མེད་པ་ཆགས། ཨ་ནི་རྒྱལ་པོའི་གི་ཕོ་བྲང་འདི་ཐོག་བརྩེགས་དགུ་ཅན་ཆགས་པར། ཡང་བསྐྱར་ཁོ་རང་དཔེ་སྨོན་ལམ་མང་པོ་བཏབ་ཡོད། ཡིན་པ་ཡིན་ནའི་སྨོན་ལམ་གཉིས་མ་གཏོགས་ཆ་ཚང་འགྲུབ་ཡོད་མ་རེད། མ་འགྲུབ་ཙང་རྨོ་ལགས་ཀྱི་བུ་དེ་ལམ་སེང་སྐད་བཏང་ནས། ཁྱེད་རང་གིས་ང་ལ་ཨུ་དུམ་ཝ་རའི་མེ་ཏོག་རྫུན་མ་ཤ་སྟག་སྤྲད་འདུག་ད་ཁྱེད་རང་གིས་ངའི་གི་ཕོ་བྲང་གི་མདུན་ལ་ཁྲོན་པ་ཆེན་པོ་ཅིག་མ་བརྒྱབ་པ་ཡིན་ན། ཁྱེད་རང་ཉེས་པ་སྲོག་ཐོག་བཏང་གི་ཡིན་ཞེས་ལབ་ནས། ཨ་ནི་ཁོས་ཀྱིས་ལམ་སེང་ཁས་ལེན་ནས་ལགས་སོ་ཡིན་ད་ཡིན་ཞེས་ལབ་ནས་སེམས་ཁྲལ་ཆེན་པོའི་ངང་ནས་དངངས་འཚབ་ཆེན་པོའི་ངང་ནས། ཨ་ནི་ཁོ་རང་རྨོ་ལགས་དང་བུ་མོ་མཛེས་མ་འགྲམ་འགྲོ་བའི་སྐབས་སུ། ཨ་ནི་ཁོས་ཀྱིས་ཨ་ནི་རྒྱལ་པོས་ཀྱིས་ང་ལ་དེ་འདྲ་གསུང་གི་འདུག་ཨ་ནི་བུ་མོ་མཛེས་མ་འདི། ཁྱེད་རང་སེམས་ཁྲལ་རྩ་བ་ཉིད་ནས་གནང་དགོས་མ་རེད། ངེད་ཀྱིས་ཨུ་དུམ་ཝ་རའི་མེ་ཏོག་ལ་ཨ་ནི་སྨོན་ལམ་ཅིག་བཏབ་ཆོག་གི་རེད་ཞེས་ལབ་ནས། ལམ་སང་མོས་ཀྱིས་ཨུ་དུམ་ཝ་རའི་མེ་ཏོག་ལ་སྨོན་ལམ་བཏབ་པ་དང་ནམ་མཁའ་ནས་ཆར་པ་ཧང་སང་ཡ་ཆེན་པོ་ཅིག་བབས་ནས། རྒྱལ་པོའི་གི་ཕོ་བྲང་། རྒྱལ་པོ། རྒྱལ་པོ་གི་སྲས་ཆ་ཚང་ཅིག་ཆུ་ལ་ཁྱེར་ནས། མཐའ་མ་དེ་ལ་ཨ་ནི་བུ་མོ་མཛེས་མ་དེ། རྨོ་མོ་གི་བུ། རྨོ་མོ་ཁོ་ཚོ་གསུམ་མི་ཚེ་སྐྱིད་པོ་བྱས་ནས་བསྡད་པར་ཐུགས་རྗེ་ཆེ་གནང་།